Hello people YouTube ཚང་མ་ལ་ཉིན་དྲོ་བདེ་ལེགས། ད་དེ་ཉིན་གུང་གི་ད་ལྟ་ཆུ་ཚོད་12་དང་ཕྱེད་ཀ་འདུག་བྱས་ནས་ཟིན་གྱི་འདུག་རོ། ང་ད་ལྟ་དེ་ཐོབ་རྒྱ་ཐོབ་རྒྱ་ཁ་ལོ་ཛ་དྲག་གི་བརྙན་ཐུང་འདྲ་བོ་ཅིག་ང་བཟོ་དགོས་ཡ་འདྲ་བོ་ཆགས་ཀྱི་འདུག་ད་ལྟ་ང་འདུག་བྱས་ནས་ནང་གི་ཕྱི་ལོགས་ལ་འདུག་བྱས་ནས་བསྡད་ཡོད། ནང་ལོགས་དེ་ཅིག་ཚད་པ་འདྲ་བོ་ཏིག་སླེབས་ཤག་རོ། དེ་ཡིན་དུས་རྣམ་པ་ཚོ་ལ་ད་ང་ད་ལྟ་གི་དེ་རིང་གི་བརྙན་ཐུང་འདི་ག་ཡིན་ལབ་ན་ཁུག་ཨབ་ཌེཊ་ཅིག་ཡིན་རོ། བུ་བསྟན་དར་ངོས་ནས་ཅིག་ཁ་ལོ་ད་སེམས་འཚབ་འདྲ་བོ་ཅིག་སྐྱེས་སོང་རོ། ཨ་ནི་ད་འདི་སྤྱི་ཚོགས་ནང་ལ་རྙོག་དྲ་འདི་བི་ཌི་ཡོ་འདི་ཝའི་རལ་ཞུ་འགྲོ་བསྡད་ཤག་འདི་གི་ད་རྣམ་པ་ཚོ་ལ་ང་དེ་རིང་གི་བརྙན་ཐུང་འདི་ག་རེ་ཞུ་ཡས་ལབ་ན་རོ། དང་པོ་འདི་བརྙན་ཐུང་འདི་འགོ་མ་བཙུགས་སྔོན་དང་པོ་ཁྱེད་རང་ཚོ་བུ་བསྟན་དར་ལ་ད་ལྟ་གསར་པ་ལྟ་འདོད་ན་སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་གྱིས། ལའིཀ་བྱེད་མེད་ན་གནང་རོགས་གནང་རོ། བུ་བསྟན་དར་ག་གི་བརྙན་ཐུང་འདི་ཤེར་ཡིན་གཅིག་མིན་བྱེད་རོགས་གྱིས། བརྙན་ཐུང་འདི་ག་བ་ག་ས་ལ་བཀྲམ་རོགས་བྱེད་རོ། ཁྱེད་རང་ཚོ་དངོས་གནས་ཁོ་རང་འདི་བརྙན་ཐུང་འདི་གལ་སྲིད་ཕན་ཐོགས་ཡོད་ན་རོ། དེ་ཕན་ཐོགས་རེད་བསམ་གྱི་ཡོད་ན་རོ། ཨ་ནི་བརྙན་ཐུང་འདི་ཤེར་བྱེད་རོགས་གྱིས་རོ། ངའི་རྒྱབ་ལ་དེ་ཨ་བོ་དབང་པོ་ཡོད་རེད། ཨ་བོ་དབང་པོ་འདུག་ཟེར་ནས་ལྟ་བསྡད་ཤག་ཨ་ནི་ཨ་བོ་དབང་པོ་ཚང་མ་བཀྲ་ཤིས་བདེ་ལེགས་ལབ་དང་། ཨ་བོ་དབང་པོ། ཨ་བོ་དབང་པོ་ལྟད་མོ་ལྟ་མཁན་ཚང་མ་བཀྲ་ཤིས་བདེ་ལེགས་རོ། ད་བརྙན་ཐུང་འདི་ང་འདུག་བྱས་ནས་འགོ་བཙུགས་རོ། རོ། ད་ད་ལྟ་བརྙན་ཐུང་འདི་ང་ཨེ་འདྲ་རོ་ཆགས་ཀྱི་འདུག་རོ། དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན་རོ། ཅིག་ག་ལོ་ད་ད་ལྟ་ཡོང་བཞག་པའི་གི་རྙོག་དྲ། ད་ལྟ་མོན་གྷོ་གཞིས་ཆགས་ལ་ད་ལྟ་འདུག་བྱས་ནས་རྙོག་དྲ་ཅིག་འགྲོ་བསྡད་འདུག་དེ་རྙོག་དྲ་མིན་ད་རྙོག་དྲ་རྙོག་དྲ་ལབ་ན་ག་ལོ་ད་རྙོག་དྲ་དེ་འདྲ་གང་ཡང་མ་རེད་རོ། ད་བུ་བསྟན་དར་ངོས་ནས་བསམ་ཚུལ་འདྲ་བོ་ག་རེ་ཡིན་ལབ་ན། ད་ད་ལྟ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་དང་ད་ལྟ་སྤྱི་འཐུས་ཀརྨ་ཁ་ཅིག་དེ་ཁོ་གཉིས་འདུག་བྱས་ནས་མོན་གྷོ་གཞིས་ཆགས་ལ་འདུག་བྱས་ནས་ཕེབས་ཤག་རོ། དེ་དུས་མི་མང་དང་མཉམ་དུ་ཐུག་འཕྲད་སྐབས་དུ། སྤྱིར་བཏང་བྱས་ན་ང་རང་གི་བསམ་ཚུལ་འདྲ་བོ་ག་རེ་ཡིན་ལབ་ན་དམངས་གཙོ་རེད་རོ། མི་མང་ལབ་དུས་དམངས་གཙོ་རེད། དམངས་གཙོ་ཡིན་ན་སོ་སོ་ལ་ད་ཐོབ་ཐང་དེ་ཡོད་རེད་ད། ག་རེ་ཡིན་ན་རོ། ཐོབ་ཐང་དེ་གཅིག་ད་གྲོས་ཚོགས་ད་དཔེ་ཆེན་པོ་མ་བཞག་པའི་ཐོག་ནས་རོ། ང་རང་ཚོ་གི་བོད་ང་རང་ཚོ་གི་རྒྱལ་ཁབ་ལ་ཁ་ལོ་ད། དེའི་ནང་ལོགས་ལ་ཅིག་གྲོས་ཚོགས་ཅིག་ཡོད་རེད་ལྟ་མཁན་ཅིག་རོ། དེའི་ནང་ལོགས་ལ་ཁོ་རང་ལ་དམངས་གཙོ་ག་འདྲས་ཡོད་མེད་ཅིག་རྣམ་པ་ཚོ་མཐོང་འགྲོ་གི་རོ། སོ་སོའི་ངོས་ནས་དྲི་བ་བཀོད་ཡས་ཀྱི་ཐོབ་ཐང་པུ་ར་ཡོད་དུས་ཙམ་པ་ལ་མི་མང་ལ་དྲི་བ་བཀོད་ཡས་ཀྱི་དང་རྣམ་འགྱུར་བསྟན་དེ་ཐོབ་ཐང་ཡོད་རེད་ངས་བསམ་གི་འདུག་རོ། འདི་གི་ཅིག་ག་ལོ་བར་ད་དེ་རིང་གི་དེ་མོན་གྷོ་གི་ཚོགས་ཁང་ནང་ལོགས་ལ་ཅིག་ད་ད་ལྟ་སྤྱི་འཐུས་འདུག་གཉིས་ཅིག་འདུག་བྱས་ནས་ཕེབས་དུས་ཙམ་པ་ལ་མི་མང་དང་ཐུག་འཕྲད་བྱེད་དུས་ཙམ་པ་རོ། ཨ་ནི་མི་མང་ཁ་ཤས་ཅིག་གིས་ཅིག་ག་ལོ་བར་ད་སོ་སོ་གི་ད་ག་ལོ་རང་དབང་འདི་འདུག་བྱས་ནས་མར་བཏོན་བཞག་རོ། ཅིག་ག་ལོ་བ་རེད་ད། ག་ལོ་བ་ད་ཆོས་དང་སྲིད་གཉིས་མཉམ་དུ་ད་ག་ལོ་ཁས་ལེན་མེད་ལས་བརྗོད་རོ། ད་དེ་འདྲའི་འདྲ་བོ་ཅིག་མི་མང་གི་བསམ་ཚུལ་དེ་འདྲའི་འདྲ་བོ་ཅིག་རེད་བཞག་རོ། འདི་ཡིན་དུས་ཙམ་པ་ལ་ད་ཏག་ཏག་སྟབས་མ་ལེན་པ་ཅིག་ལ་ད་འདི་རྙོག་དྲ་འདྲ་བོ་དེ་སྐྱིད་དེ་ལ་ཅིག་ག་ལོ་བ་ད། ག་ལོ་ད་ཅིག་མ་དགའ་མཁན་ཅིག་གིས་འདུག་བྱས་ནས་འཁྲུག་པ་འདྲ་བོ་ཅིག་ག་ལོ་ད་འཛིང་རེས་འདྲ་བོ་ཅིག་རྒྱག་གི་འདུག་རོ། དེ་དངོས་གནས་ཁོ་རང་བུ་བསྟན་དར་གྱི་རོ་དངོས་གནས་ཁོ་རང་ཐབས་སྐྱོ་བོ་རེད་ཟེར་ངས་བསམ་གི་འདུག་ཡོ། ག་ཅི་ལབ་ན་རོ་ད་སྤྱིར་བཏང་ནས་ཆབ་སྲིད་འཁྲབ་མཁན་ཅིག་གིས་འཁྲབ་སྐོར་དང་ང་རང་ཚོ་སྤྱི་ཚོགས་ཆུང་ཆུང་རོ་ཡ་གལ་ཆེན་པོ་དེ་འདྲ་གལ་མ་རོ་བ་བསམ་བློ་ཡག་པོ་བཏང་ན་རོ། ད་ཡིན་ནའི་འདི་དཀྱིལ་དེ་ལ་ཅིག་པ་རུ་ནས་ཅིག་སོ་སོ་སོ་གི་ང་རང་གི་དེ་རིང་གི་འདི་བརྙན་ཐུང་འདི་ལྟ་དུས་ཙམ་པ་རོ་ང་ལ་སེམས་འཚབ་ག་རེ་སྐྱེས་ལབ་ན། ཨ་ཙི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་ཨེ་འདྲ་འདུག་ད་ལས་འབྱོར་བ་ད་རྒྱ་གར་ནང་ལོགས་ལ་ཡིན་ན་ད་ལྟ་ཧིན་དུ་དང་ཁ་ཆེ་དེ་འདྲའི་རྙོག་དྲ་འགྲོ་འདུག་དོ། དེ་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་སྐྱབས་བཅོལ་ཅིག་སྐྱབས་བཅོལ་ད་སྐྱབས་བཅོལ་ཅིག་རེད་རོ་བ་འདི་སྒང་ལ་རོ་བ་ད་རུང་ཨེ་འདྲ་འཁྲུག་པ་འགྲོ་ད་རིང་ང་ད་རིང་དང་པོ་འགྲོ་མཐོང་སོང་ཞུ་རེས་བཏང་རེས་འགྲོ་བརྩི་གི་དོ། དེ་དངོས་གནས་ཁོ་རང་བུ་བསྟན་དར་གྱི་རོ་ཨའོ་དངོས་དངོས་ནས་ཁྱོད་རང་ཚོ་ལ་དངོས་གནས་ཁོ་རང་གལ་སྲིད་འཁྲུག་པ་རྒྱག་མཁན་ཁྱོད་ཚོ་གལ་སྲིད་ངའི་བརྙན་ཐུང་ལྟ་གི་ཡོད་ན་དངོས་གནས་ཁོ་རང་ཅིག་བསམ་བློ་རྒྱ་ཆེན་པོ་ཅིག་བཏང་རོགས་བྱེད་རོ། དངོས་གནས་ཁོ་རང་ཐབས་སྐྱོ་བོ་རེད་བསམ་གི་འདུག་ད་འདི་བརྙན་ཐུང་འདི་དགོས་ཡ་དེ་སུ་ལ་དགོས་ཀྱི་ཡོད་རེད། ད་འདི་ང་ཚོ་གི་རིགས་ཕ་གི་རི་རྒྱབ་ལ་བསྡད་མཁན་གྱི་མི་དེ་ལ་བརྙན་ཐུང་འདི་དགོས་རེད་ད། འདི་སྒང་ལ་མཉམ་དུ་ད་དངོས་གནས་འཁྲུག་པ་འགྲོ་རྒྱབ་བྱེད་དུས་རོ། བསམ་བློ་གཅིག་བཏང་ན་རོ་ད་གཅིག་མི་གཅིག་གི་ཕར་ཚུར་དེ་གི་བསམ་ཚུལ་དེ་སྟོན་རྒྱུ་དེ་ལ་དགའ་གི་མེད་ལབ་ནས་འཁྲུག་པ་རྒྱག་དགོས་རེད་ད། དེ་ཁྱོད་རང་ཕ་ནས་རོ་ཁྱོད་རང་བསམ་བློ་བཏང་སྟངས་དེ་གཅིག་ག་ལོག་ད་འཁྲུག་པ་རྒྱག་མཁན་ད་ཁྱོད་རང་ཚོ་ད་གལ་སྲིད་ངའི་བརྙན་ཐུང་ལྟ་གི་ཡོད་ན་རོ། དེ་དངོས་གནས་ཁོ་རང་ཐབས་སྐྱོ་བོ་རེད་ལས་ཞོ། ད་དེ་དངོས་གནས་ཁོ་རང་དགྲ་བོ་རྒྱ་དམར་ལ་དགོས་ཡ་གི་བརྙན་ཐུང་ཅིག་རེད་རོ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བྱུང་ན་བྱས་ན་ང་རང་བསམ་ཚུལ་ག་རེ་ཡིན་ལབ་ན། ང་རང་ཚོ་རྒྱལ་ཁབ་གཅིག་ཆུང་ཆུང་ཅིག་རེད་རོ། རྒྱལ་ཁབ་མེད་རྒྱུ་ལུང་པ་གཅིག་སྐྱབས་བཅོལ་ཅིག་ནང་བསྡད་རྒྱུ་རྒྱལ་ཁབ་ཅིག་རེད་རོ། འདི་དངོས་གནས་ཁོ་རང་ཅིག་ག་ལོག་ད། རྡོག་རྩ་གཅིག་སྒྲིལ་བྱེད་ཀྱི་དུས་ཚོད་ཅིག་ད་རེད་དེ་རོ། རྡོག་རྩ་གཅིག་སྒྲིལ་དགོས་ཡ་ཅིག་རེད་ད་ད་རིང་འདྲེ་ལ་རོ། ཡིན་ནའི་ཆབ་སྲིད་རྩེད་མཁན་ཅིག་རྩེད་དགོས་རེད། ཡིན་ནའི་དངོས་གནས་ཁོ་རང་ཞུ་རེས་འགྲོ་བཏང་ད་དེ་སོ་རེད་རོ། ད་འདི་ངའི་འགྲམ་ལ་པ་རུ་སི་ལ་སྤུ་གུ་ཡོད་རེད། ཨ་ནི་སྤུ་གུ་དེ་ངུ་འདུག་རྣམ་པ་ཚོ་དགོངས་འགལ་མེད་པ་ཞུ་རྒྱུ་རོ། ཨ་ནི་དངོས་གནས་ཁོ་རང་ད་འདི་ངེད་ཀྱི་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་ངས་གལ་ཆེན་པོ་རེད་ངས་བསམ་གི་འདུག་རོ། ད་འདི་སྒང་ལ་མཉམ་དུ་ངེད་ཀྱི་ག་རེ་ལབ་ཀྱི་ཡོད་ལབ་ན་རོ། ཅིག་ག་ལོག་ད། དུས་རྣམ་པ་འདི་སྟོན་དུས་ཙམ་པ་རོ། དངོས་གནས་ཁོ་རང་ང་ཚོ་ཞེད་སྣང་ཚ་བོ་ཞུ་ཆགས་ཡ་གི་དུས་ཚོད་ཅིག་སླེབས་ས་རེད། ད་དངོས་གནས་ཁོ་རང་ཡོ་ང་ཚོ་སྤྱི་ཚོགས་ཆུང་ཆུང་ཅིག་ནང་ལོགས་ལ་ཕ་ནས་གནས་སྟངས་ཨེ་འདྲ་ཆགས་ཀྱི་འདུག་ད་རྒྱག་རེས་རྒྱབ་ཞུ་རེས་བཏང་དཀོན་མཆོག་གསུམ། ད་གཅིག་གི་བསམ་ཚུལ་བཏོན་རེད། དམངས་གཙོ་རེད། དམངས་གཙོ་ལབ་ན་ག་ལ་འོར། ད་ངས་ཀྱི་སུ་གང་ནས་ང་ཆབ་སྲིད་དེ་འདྲ་གལ་ཤེས་ཀྱི་མེད་རོ། ང་དོན་དག་གཙང་མ་ཡིན། ང་ག་རེ་ལབ་ན་རོ། ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ངས་ཀྱི་སྐད་ཆ་དེ་བཤད་ཀྱི་ཡོད་རོ། ཚང་མ་དངོས་གནས་ཁོ་ར་འཁྲུག་པ་རྒྱབ་ཕྱིན་ནས་ཁྱེད་ར་དེ་འདྲ་ཡོད་མ་རེད་རོ། དེ་སྐད་ཆ་ཆུང་ཆུང་ཅིག་གི་དོན་དག་ལ་ད་མི་ཚེ་གང་ཚ་ཁྱོད་རང་ཚོ་གཞིས་ཆགས་གཅིག་ནང་ལ་བསྡད་ཀྱི་ཡོད་དུས་ཕར་ཚུར་གདོང་པ་ནག་པོ་སྟོན་ནས་པད་ཁོ་ར་ཅིག་ག་ལ་འོར་ད། རྒྱ་གར་དང་ཅིག་དབྱེ་བ་གཅིག་གི་རོ་ཇུ་རྒྱ་གར་དཔེ་བཞག་ན་རྒྱ་གར་དང་པ་ཀི་སི་ཐན་འགྲོ་དང་ཅིག་འདུག་ད་དེ་འདྲ་ཁ་ཆེ་དང་ཧིན་དུ་ལ་དེ་འདྲ་དབྱེ་བ་གཅིག་འདུག་འོ་དེ་འདྲ་འགྲོ་ཆགས་ཡ་གི་ཉེན་ཁ་ཤུགས་མཐོང་གི་འོར་ད། ངས་ད་རིང་ང་ཚོའི་གི་སྤྱི་ཚོགས་འདི་ནང་རོ་འདི་གི་ངས་བུ་བསྟན་དར་གི་སེམས་པ་མ་བཟོད་ནས་རོ་ད་རིང་འདི་ཅིག་ཚོགས་པ་འདི་ཡག་པོ་ང་ཚོ་མཉམ་དུ་རུག་རུག་བྱས་ནས་འགྲོ་ཡ་གི་དེ་འདྲ་ངས་གི་སེམས་འཚབ་ཐོག་ནས་ངས་འདི་བརྙན་ཐུང་འདི་བཟོ་གི་ཡོད་རོ། རྣམ་པ་ཚོ་གལ་སྲིད་ཡག་པོ་བྱུང་ཡོད་ན་ཤེར་བྱེད་རོགས་བྱེད་རོ། བརྙན་ཐུང་འདི་དངོས་གནས་ཁོ་ར་ཛ་དྲག་ཆགས་བསྡད་ཤག་ད་ལྟ་གི་བརྙན་ཐུང་འདི་བད་ཁོ་ར་ཅིག་ག་ལོ་ཁ་ཤས་ཅིག་གིས་ད་ལྟ་བརྙན་ཐུང་བཟོ་མཁན་ཁ་ཤས་ཅིག་གིས་རོ། ཅིག་སྐད་ཆ་བཤད་སྟངས་དེ་ཚོ་ལྟ་ན་རོ། དངོས་གནས་ཁོ་ར་ཐབས་སྐྱོ་བོ་རེད་ཤག་རོ། སྤྱི་ཚོགས་སྒྲིག་འཛུགས་བཟོ་ཡ་གི་སྐད་ཆ་མི་འདུག་ད། སྐད་ཆ་དེ་ད་དུང་རོ། ང་ཚོའི་གི་སྤྱི་ཚོགས་དེ་ད་དུང་གཏོར་ཡ་གི་རྩིས་རྒྱག་གི་འདུག་བརྙན་ཐུང་བཟོ་མཁན་ཁ་ཤས་ཅིག་འདུག་རོ། གཅིག་གཉིས་ཤིག་འདུག་ཁྱོད་རང་ཚོ་བསམ་བློ་བཏང་རོགས་བྱེད་རོ། ང་ཚོ་སྤྱི་ཚོགས་རྙོག་དྲ་འགྲོ་བསྡད་པའི་སྒང་ལ་རོ། དར་ནག་ཚོགས་པ་རེད། རྒྱ་མི་སོ་པ་རེད་ལབ་ན་ག་རེ་སྐད་ཆ་བཤད་དགོས་རེད། ད་དེ་སུ་རེད། རྒྱ་མི་སོ་པ་སུ་ཡོད་རེད། ད་དེ་ནང་ལ་རྒྱ་མི་སོ་པ་སུ་ཡོད་རེད། འོ་དེ་ང་ལ་དང་པོ་སྟོན་དང་རོ། དཔང་པོ་དང་ག་རེ་ཡོད་ན་རོ། དར་ནག་ཚོགས་པ་རེད། གཅིག་གཅིག་གང་ཚོགས་པ་ཚོགས་པ་འགྲོ་གཅིག་བཟོས་བསྡད་ཤག་གང་ཞིག་ང་ཚོ་སྤྱི་ཚོགས་ནང་ལ་རོ། འཇོག་ཚོགས་ཞུ་དང་ཚང་མ་དཀོན་མཆོག་གསུམ་རང་བཙན་ལག་དེབ་ཁྱེད་དཀོན་མཆོག་གསུམ། ཇོ་རིན་པོ་གཅིག་ད་སོ་སོ་བཟོས་མཁན་དེ་ཡིན་ན་རོ། སོ་སོ་སོ་ལ་ཐོབ་ཐང་འགྲོ་ཡོད་བྱས་ན་མེད་ན་གཞན་པ་རོ། ང་ཚོ་སྤྱི་ཚོགས་ནང་མེ་ཇོ་རི་ཊི་འགྲོ་ལ་དངོས་གནས་ཁོ་ར་ལྷག་བསམ་རྣམ་དག་གིས་བྱས་ནས་འགྲོ་བསྡད་མཁན་ལ་འདི་ལ་ཐོབ་ཐང་ཞེ་དྲག་ཞེ་དྲག་ང་ཚོ་གི་ཐོབ་ཐང་པུ་ར་གཅིག་སྒེར་གྱི་ཐོབ་ཐང་ལེན་དེ་ཚོ་པུ་ར་ལེན་ཐུབ་ཀྱི་ཡོད་མ་རེད། ད་ཁ་ཤས་ད་ལྟ་བརྙན་ཐུང་བཟོ་མཁན་དེ་ཚོ་ཁོ་རང་ཚོ་ཐོབ་ཐང་དེ་ཡོད་ཀྱི་རོ། དེ་ཙང་ནི་དེ་གཅིག་ག་ལ་འོར་ད་སྤྱི་ཚོགས་དེ་རྙོག་ག་ལ་འོར་ད་གཅིག་ཡ་རུག་རུག་བཟོ་ཡ་རྩིས་མ་རྒྱག་པ་བྱས། སྤྱི་ཚོགས་གཉིས་དེ་ད་རུང་རེ་གི་རྩིས་རྒྱག་གི་འདུག་ཕ་བད་ཁོ་ར་དོར་གཅིག་ག་ལ་འོར་ད། གཅིག་ག་ལ་འོར་ད་རྙོག་དྲ་ཆེན་པོ་བཟོ་ཡ་གི་རྩིས་རྒྱག་གི་འདུག་འདི་གི་བུ་དེ་འདྲ་དངོས་གནས་ཁོ་རང་ཐབས་སྐྱོ་བོ་རེད་བསམ་གི་འདུག་རོ། ཁྱོད་རང་ཚོ་བརྙན་ཐུང་བཟོ་མཁན་རེད་དེ། བརྙན་ཐུང་འདི་རོ་ཁྱོད་ཚོ་གི་བེད་སྤྱོད་ཡག་པོ་བཏང་གི་མི་འདུག་ལབ་ཡ་དེ་ངས་ད་ག་རང་སྐད་རྒྱག་གོ་ར་ད། བརྙན་ཐུང་འདི་བེད་སྤྱོད་ཡག་པོ་བཏང་རོགས་བྱེད། དངོས་གནས་ལས་སྤྱི་ཚོགས་ལ་ཕན་པ་ཅིག་དང་སྤྱི་ཚོགས་ལ་མཉམ་དུ་རུག་རུག་ཁྲིད་ཡས་ཅིག་བྱེད། མི་གིས་ཅིག་སྐད་ཆ་བཤད་རྒྱུ་དེ་ལ་ཁ་ཤས་གོ་མཁན་ཅིག་ཡིན་ན་དངོས་གནས་ཁོ་རང་ཅིག་བརྙན་ཐུང་འདི་དངོས་གནས་ཁོ་རང་ཅིག་འདུག་ད་ལས་ཅོ་མི་དེ་གིས་ཅིག་བོད་པའི་སྤྱི་ཚོགས་ལ་ཅིག་ཁ་ལོག་རུག་རུག་བཟོ་ཡས་ཊ་རའི་བྱེད་ཀྱི་འདུག་ལས་ཅོ་རོ། འདི་འདྲའི་འདྲ་བོ་ཅིག་སྐད་ཆ་བཤད་ཐུབ་ན་ཡག་པོ་འདུག་མོ་གོ་འདི་རྙོག་དྲ་ཆགས་རྒྱུ་འདི་སྒང་ལ་རོ། ཅིག་ག་ལོག་ད་དུས་ཅིག་མགོ་ནི་མེད་པར་རོ། འདི་སྒང་ལ་པ་རེ་ད་རུང་པ་རེ་རྩིས་རྒྱག་གི་འདུག་འདི་ངས་དངོས་གནས་ཁོ་རང་ལན་དང་ངས་དཀོན་མཆོག་གསུམ་ཁྱོད་རང་ཚོ་ད། ཁྱོད་ཚོ་དངོས་གནས་ཐབས་སྐྱོ་བོ་རེད་ད། དངོས་གནས་ཁོ་རང་སོ་སོ་རང་གི་རོ་བ་སོ་སོ་མི་ལ་རྐང་པ་ལ་སྟ་རེ་གཞུ་གི་འདུག་ད། ཆབ་སྲིད་རྩེ་མཁན་ཅིག་གིས་རྩེ་དགོས་རེད། བཤད་པ་ག་རེ་བཤད་ན་བཤད། སེམས་པ་ནང་ག་རེ་ལབ་ཡོད་ན་ལབ། དཀྲུག་ཤིང་མ་རྒྱབ་ད། དེ་क्यों जला रहे माचिस यार? भाई साहब, आप लोग तो थोड़ा समझ लो यार, अकल वाला यार। बेटा बाप बन चुका है ལབ་དགོས་རེད། बुड्ढा ཆགས་དགོས་རེད། ད་ད་དུས་སྤུ་གུ་པའོ་ཆགས་དགོས་རེད། ད་དུས་རོ་བ་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་དབྱེ་བ་འདྲ་བོ་ཕྱེ་ནས་སྐད་ཆ་འདྲ་བོ་བཤད་བསྡད་ཀྱི་འདུག་ཡོ། གང་ཞིག་ཧ་ལས་མེད་ཚེ་རྒྱལ་ཁབ་ཞུ་ཡོད་འགྲོ་སྐད་བཤད་ཀྱི་འདུག་རང་བཙན་འདྲ་བོ་ཞུ་ཡོད་འགྲོ། སྐྱབས་བཅོལ་རེད། དཀོན་མཆོག་གསུམ་ཨ། ད་ལྟ་དངོས་གནས་ཁོ་རང་ཨ་རི་གི་ཅིག་རོགས་ཚོས་བརླག་ཤག་ལབ་ནས་མི་པུ་ར་ལ་དངངས་སྐྲག་འདྲ་བོ་ཅིག་སྐྱེ་གི་ཡོད་རེད། ད་ནི་ཧ་གོ་གི་འདུག་ད་ག་རང་ཁོ་རང་ནི་ང་ཚོ་བོད་པ་སྤྱི་ཚོགས་འདི་ག་འདུག་གལ་མི་འདུག་གདོང་རྒྱ་ཞུ་ཡས་གཅིག་པོ་གཅིག་མ་ཤེས་ལྷག་མི་འདུག་ང་ཚོ་ཚོགས་པ་འདི་ལ་སྤྱི་ཚོགས་འདི་བོད་པ་སྤྱི་ཚོགས་འདི་ལ། ད་འདི་རྡོག་རྡོག་རྩ་གཅིག་སྒྲིལ་བཟོ་ཡས་ཀྱི་འདི་འབད་བརྩོན་མ་བྱེད་པ་བྱས་ད་རུང་རེད་ཀྱི་འདུག་འདི་ང་བུ་བསྟན་དར་གྱི་དངོས་གནས་ཁོ་རང་སེམས་འཚབ་ཆེན་པོའི་ཐོག་ནས་ད་རིང་ང་བརྙན་ཐུང་འདི་ཛ་དྲག་འདུག་བྱས་ནས་བཟོ་གི་ཡོད་རོ། རྣམ་པ་ཚོ་སྐུ་མཁྱེན། ད་ད་ལྟ་མོན་གྷོ་ལ་བཞུགས་མཁན་དེ་ཚོ་ཡིན་ན་རོ། བློ་ཕམ་མ་བྱེད་རོགས་བྱེད། ག་ཡོད་མ་རེད། བརྙན་ཐུང་འདི་སོ་སོ་བཟོས་རྒྱུ་རེད། སོ་སོ་གཞིས་ཆགས་མི་གིས་བཟོས་ནས་འདུག་བྱས་ནས་ཁྱབ་རྒྱུ་རེད་རོ། འདི་ལ་ག་ཡོད་མ་རེད། སེམས་ཁྲལ་བྱེད་དགོས་མ་རེད་རོ། ཨ་ནི་བརྙན་ཐུང་ད་གཞིས་ཆགས་རྒྱག་དཔོན། མོན་གྷོ་ལ་བསྡད་མཁན་གྱི་རྒྱག་དཔོན་བྱས་སྐུ་ངོ་ལགས་ཁོང་ཚོ་ལ་དངོས་གནས་ཁོ་རང་སེམས་འཚབ་ཡོད་རེད། དངོས་གནས་ད་ཁོ་རང་གཞིས་ཆགས་གཅིག་གི་འགོ་ཁྲིད་འགྲོ་གི་ཡོད་རེད་དེ། གཞིས་ཆགས་ནང་ལ་རྙོག་དྲ་དེ་འདྲ་ཆགས་དུས་ཙམ་པ་ལ་འགོ་ཁྲིད་མཁན་དེ་ཞབས་འདྲེན་ཤག་གོ་རོ། ད་ཡིན་ནའི་གནད་འགག་མི་འདུག་རོ། ག་ཡོད་མ་རེད། ད་འདི་འགྲིག་འགྲོ་གི་རེད། ང་ཚོ་སྤྱི་ཚོགས་ནང་རོ། ཡིན་ནའི་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་བྱེད་ལབ་ནས་ཡོ། ཨ་ནི་བྱུང་བ་དེ་བྱུང་བ་རེད་རོ། བི་ཌིའོ་དེ་ཁྱབ་པ་དེ་ཁྱབ་པ་རེད། ད་དུས་ཅིག་པར་རེ་ཟེར་འདུག་མེ་སྤར་བྱས་ནས་ཙག་ཙག་སྤར་གི་འདུག་ད་རུང་འགོ་ནས་དར་ནག་ཚོགས་པ་གཅིག་རེད། ཨ་ནི་ག་རེ་གཞན་པ་གུ་རུབ་དེ་མིན་ག་རེ་ད་གུ་རུབ་གཉིས་གསུམ་ཅིག་ཡོད་ས་རེད། ད་གང་ཞིག་ག་རེ་གུ་རུབ་ཡིན་པ་ད་ནི་འོ་ཧམ་གོ་པ་ད་ནི་རོ། དངོས་གནས་ཐབས་སྐྱོ་རེད་བསམ་གི་འདུག་རོ། ངེད་ཀྱི་དཀོན་མཆོག་བུ་བསྟན་དར་གྱི་དངོས་གནས་ཁོ་རང་རོ། མཐོང་དེ་དེ་ཊི་བེ་ཊན་ལ་བྲིས་འདུག་ག་ཅིག་བྲིས་གོ་ད། བོད་པ་ཡིན་ལབ་ནས་ང་ཚོའི་ངོས་ནས་དེ་གྱོན་ནས་འགྲོ་གོ་རོ་ད། ཤེས་ནའི་ཀི་གྱོན་ན་འགྲིག་འདུག་འོ་འདི་བསམ་བློ་བཏང་རོགས་བྱེད་རོགས། ཁྱོད་རང་ཚོ་དངོས་གནས་ཁོ་རང་ད་ལྟ་སྤྱི་བཏང་ནས་སྤྱི་འཐུས་ཁྱོད་རང་ཚོ་བི་ནས་ཁ་ཅིག་ཁ་ལོ། སོ་སོ་བི་ནས་ལ་ལེ་སན་ཅིག་སྤྲད་དགོས་རེད་ངས་བསམ་གི་འདུག་རོགས། སོ་སོ་བི་ནས་གྲོས་ཚོགས་ར་བ་འདི་ནང་ལོགས་ལ་གྲོས་ཚོགས་དེར་འཛིང་རྩ་ཆེན་པོ་འདི་འདྲས་ལ་སོ་སོ་གི་མཐོང་སྤྲད་དགོས་མ་རོགས། སྤྱི་བཏང་ནས་སོ་སོ་བའི་ཆང་འདི་ཞིམ་པོ་མེད་ན་སོ་སོ་གཏོང་རྒྱུ་རང་རོགས། འདི་གི་རེད། ད་དོན་དག་གཙོ་བོ་དེ་ད་ག་རང་འགྲོ་ཆགས་ཀྱི་འདུག་བསམ་གི་འདུག་རོགས། ངས་རྙོག་དྲ་ཆགས་ཡས་དེ་ཨེ་འདྲས་རེད་བསམ་གི་འདུག་ཨ་ནི་གཅིག་ག་ལ་མི་མང་ལ་ཁག་ཡོད་མ་རེད། ད་མི་མང་སྙིང་རྗེ་ད་ཅིག་འདི་ག་ལོ་ད། འདི་མའིན་ཌི་འདི་བཟོས་ཟེར་ཡ་ཅོ་ད་ག་ལ་བར་ད་ཅིག་ལེགས་འདུག་ད་ག་ལ་བར་ད་སྐད་ཆ་བཤད་ནས་བྷི་རེན་ཝོ་ཤི་བྱེད་ལས་ཅོ་ད་འདི་འདྲ་འདྲ་བོ་ཆ་ནས་ད་ཁ་ཤས་ཅིག་གིས་འདི་སྐད་ད་ག་རེ་ཅིག་འདི་ངོ་རྒོལ་འདྲ་བོ་ཡིན་མདོག་མདོག་བྱས་ནས་འདི་མི་མང་ལ་ཐོབ་ཐང་ཡོད་རེད། འདི་ག་རེ་ཡིན་ན་མིན་ན་ག་རེ་བྱེད་ཡ་ཡོད་ན་མི་མང་ལ་ཐོབ་ཐང་ཡོད་རེད། མི་མང་ས་ཁྲ་དཀྱིལ་ལ་ལངས་འགྲོ་གི་ཡོད་རེད། མི་མང་ལ་ཐོབ་ཐང་ཡོད་རེད། མི་མང་དམངས་གཙོ་རེད་ལབ་ཆོག་གི་ཡོད་རེད། ཡིན་ནའི་མི་མང་མི་མང་ལ་ཕར་ཚུར་ཨེ་འདྲ་གཏོར་བཤིག་བཏང་འཁྲུག་པ་འདྲ་བོ་རྒྱག་རྐུབ་བཀྱག་འདྲ་བོ་རྒྱག་བྱས་ན་དེ་དངོས་གནས་ཁོ་རང་དེ་དམངས་གཙོ་འགྲོ་སྟངས་ཡག་པོ་འགྲོ་གི་མི་འདུག་བསམ་གི་འདུག་རོ། ངེད་ཀྱི་ཐབས་སྐྱོ་བོ་རེད་བསམ་གི་འདུག་དེ་སྐུ་མཁྱེན་དགོངས་འགལ་དགོངས་དེ་དངོས་གནས་བསམ་བློ་ཡག་པོ་བཏང་རོགས་བྱེད་རོགས། རོགས་རོགས་བྱེད་རོགས་བྱེད། ག་རེ་ཡིན་ན་ཡོང་གི་རེད། ང་ཚོ་སྤྱི་ཚོགས་ནང་ལ་མཚམས་མཚམས་ཡག་ག་ཡོང་གི་རེད། མཚམས་མཚམས་སྡུག་ག་ཡོང་གི་རེད་རོ། དེ་ལ་དོགས་སེམས་བྱེད་ནས་རོ། ཨ་ནི་གོམ་པ་རྒྱབ་ནས་ཡར་འགྲོ་ཡ་རེད་ད་ང་ཚོ་རོ། དངོས་གནས་ཁོ་རང་ཡོད་ཐབས་སྐྱོ་བོ་རེད་འདུག་ད་འདི་ང་རང་བུ་བསྟན་དར་གྱི་བརྙན་ཐུང་ཅིག་བཟོས་གོ་རོ། འདི་གི་ངེད་ཀྱི་ད་རིང་བརྙན་ཐུང་འདིའི་ནང་ལོགས་ལ་ཅིག་ག་ལ་འོ་རེད། ཅིག་ཕན་ཞིག་ཐོགས་རེད་བསམ་ནས་ངེད་ཀྱི་འདུག་བྱས་ནས་བཟོས་གི་ཡོད་རོ། འདི་ཛ་དྲག་རང་ཆགས་བསྡད་ཤག་ཨ་ནི་ད་ལྟ་འདི་བརྙན་ཐུང་འདི་ཝའི་རལ་ཞུ་འགྲོ་བསྡད་ཤག་རོ། ད་སྤྱིར་བཏང་ང་ཡང་ཁྱོད་ཚོ་བསམ་གྱི་ཡོད་ཀྱི་རེད་ཀྱི་འདི་བུ་འདི་ཁ་རྒྱག་པ་ཞུ་འདུག་ཅིག་ཡོད་རོ། ཅིག་ཆོ་མེད་ཡོད་དེ་འདྲ་ཁ་རྒྱག་པ་ཅིག་བུ་རྒྱག་པ་བུ་ཆུང་ཆུང་ཁ་རྒྱག་པ་མ་རེད་ད་ལས་ཅོ། བུ་འདི་གི་བསམ་བློ་འདི་ནང་ལ་འཁོར་དུས་སེམས་འཚབ་ཅིག་ཡོད་རོ། བོད་པ་ཅིག་ཡིན་བསམ་ནས་ཅིག་ད་ཐབས་སྐྱོ་བོ་མཐོང་གི་ཡོད་རེད། ད་འོ་འདི་ཡིས་བཟོས་གི་ཡོད་རེད། ད་བོད་པ་ནང་ལ་ཨེ་འདྲ་འཁྲུག་པ་འདྲ་བོ་རྒྱབ་ཕྱིན་ན་ཚོགས་འདུ་བ་ཡ་ཁོང་ཚོ་གསུམ་བསམ་སྟངས་དང་བརྙན་ཐུང་འདྲ་བོ་ཅིག་ཁྱབ་བཟོས་དུས་ཙམ་པ་ཝའི་རལ་འདི། དེ་རྣམ་པ་ཚོ་ད་ད་རེས་བྱུང་བ་རེད། ནེག་སི་ཊའིམ་དེ་འདྲ་མ་བྱེད་རོགས་བྱེད་ལབ་ནས་བུ་དེ་འདྲ་འབོད་སྐུལ་རང་ཡིན་རོ། འོ་དེ་འདྲ་འདྲ་བོ་བྱེད། ཨ་ནི་ད་རང་ཡིན། ཨ་ནི་ད་ང་དེ་འདུག་བྱས་ནས་ས་སྐྱ་ཤེས་བྱ་པུར་བ་ལ་ལབ་ཀྱི་ཡོད། ཨ་ནི་དེ་ཛ་དྲག་གི་བརྙན་ཐུང་རང་ཡིན་རོ། ཨ་ནི་རྣམ་པ་ཚོ་ཕལ་ཆེར་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་འཁྲུག་པ་འདྲ་བོ་དང་ཅིག་ཆབ་སྲིད་རྩེད་མཁན་གྱི་ཆབ་སྲིད་རྩེད་ཡི་རེད། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་མི་འབོར་ཉུང་ཉུང་རེད། འདི་ཕར་ཚུར་འཁྲུག་པ་འདྲ་བོ་རྒྱབ་བྱས་ནས་ཅིག་རུག་རུག་བཟོ་ཡ་ཐབས་ཤེས་བྱེད་རོགས་བྱེད་རོགས། དེ་ཏིས་བཟོ་རྒྱུ་དེ་གཏོར་བཤིག་མ་གཏོང་རོགས་བྱེད་ལབ་ཡ་དེ་ངས་བུ་བསྟན་དར་གྱི་འབོད་སྐུལ་རང་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བརྙན་ཐུང་དེ་གལ་སྲིད་ཡག་པོ་བྱུང་ཡོད་ན་ཤེར་བྱེད་རོགས་བྱེད་རོགས། ཨ་ནི་གལ་སྲིད་ལྷག་པ་དང་གལ་སྲིད་ལུས་འབྲེལ་འདྲ་བོ་ཤོར་བ་ཡིན་ན་ཨ་དགོངས་འགལ་མེད་པ་ཞུ་རྒྱུ་རོགས། ད་ང་རང་ངོས་ནས་དངོས་གནས་ཁོ་རང་ཅིག་སེམས་འཚབ་ཐོག་ནས་ངས་ཀྱི་འདུག་བྱས་ནས་བཤད་ཀྱི་ཡོད་རོགས། སྤྱི་ཚོགས་དེ་རུག་རུག་བཟོ་ཡ་ཆེད་དུ་རོགས། འཁྲུག་པ་འདྲ་བོ་རྒྱབ་བྱས་དེ་ཡག་པོ་མ་རེད། བཤད་ཁྱོད་རང་ཚོ་དམངས་གཙོ་རེད། ག་རེ་བཤད་ཡ་ཡོད་ན་བཤད་ན་འགྲིག་གོ་རེད། ཕར་ཕྱོགས་ནས་བཤད་ཀྱི་འདུག་དེ་ནས་བཤད་ཀྱི་རེད། ཡིན་ན་ལག་འཛིང་བཏང་ཡ་དེ་རོགས་དངོས་གནས་ཐབས་སྐྱོ་རེད་བསམ་གི་འདུག་དེ་ལག་འཛིང་བཏང་ས་དེ་བསྡད་མ་རེད་ད་ལས་ཅོ། རི་རྒྱབ་ལ་ཡོད་རེད་ལས། ང་ཚོ་རི་རྒྱབ་ལ་རི་རྒྱབ་ལ་དུས་ཚོད་ཅིག་དང་སྐར་མ་ཅིག་ཤར་གི་རེད་བ། ཨ་དུས་དུས་ཙམ་པ་ལ་བཏང་ཡ་རེད་ད། རྐུབ་བཀྱག་བཀྱག་ཡ་རེད་ད། མ་རེད་ད་གི་ང་རང་ཚོ་ནང་ལོགས་ལ་ལག་འཛིང་བཏང་ནས་རྒྱལ་ཁ་ཐོབ་ཡ་དེ་འདྲ་ཡོད་མ་རེད་ལས་ཅོ། ཨ་འདི་སོ་སོ་གི་དགོང་དག་ཉལ་དུས་ཙམ་པ་ལ་ཡང་འགྱོད་པ་སྐྱེ་བསྡད་ཡ་ཅིག་མ་གཞི། གཞན་པ་གནས་སྟངས་དེ་འདྲ་གལ་ཆགས་ཀྱི་མ་རེད། ཨ་འདི་གང་ལ་དམིགས་བསལ་གྱི་བརྙན་ཐུང་བཟོ་མཁན་ཁ་ཤས་ཤིག་དེ་སྤྱི་ཚོགས་དེ་མ་དཀྲུག་རོགས་བྱེད་རོགས། རུག་རུག་བཟོ་རོགས་བྱེད། ཕན་ཐོགས་ཀྱི་མེད་ན་ཡང་རེད། ཕན་ཐོགས་ཀྱི་ཡོད་ན་ཡང་རེད། རུག་རུག་བཟོ་རོགས་བྱེད། ཅིག་ཡོད་རོགས། ད་ཅིག་རྒྱ་མི་སོ་པ་རེད། ཨེ་འདྲས་བྱེད་ཀྱི་འདུག་གཉིས་མི་མང་དམངས་གཙོ་རེད། ལབ་ཡ་གི་ཐོབ་ཐང་ཡོད་རེད། སོ་སོ་བི་ནས་ལབ་ན་ཡང་འགྲིག་གོ་རེད་རོགས། དེ་འདྲས་ཅིག་སྤར་ནས་མེ་ཆེན་པོ་སྤར་ཡ་དེ་ཊྲའི་མ་བྱེད་རོགས་བྱེད་ལ་འབོད་སྐུལ་རང་ཡིན། ཨོ་ཁེ། ཨ་ནི་ད་ག་རང་ཡིན། ཨ་ནི་གལ་སྲིད་ཆེ་བ་འདྲ་བོ་བྱུང་བ་ཡིན་ན་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་བྱེད། ཨ་ནི་ངེད་ཀྱི་ནེག་སི་ཝི་ལོག་ནང་འདུག་བྱས་ནས་མཇལ་རོགས། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ཛ་དྲག་རང་ཡིན། ཨ་ནི་བརྙན་ཐུང་འདི་གལ་སྲིད་ཁྱོད་རང་ཚོ་ཡག་པོ་བྱུང་ཡོད་ན་ཤེར་བྱེད་རོགས་བྱེད། གང་མང་མང་ཤེར་བྱེད་རོགས་བྱེད། ཨ་ནི་བོད་རྒྱལ་ལོ། བན་དེ་མ་ཏ་རམ། བོད་རྒྱལ་ལོ།